དེ་ཡང་ཉེ་ཆར་ནད་སྐྱོབ་དགེ་རྩ་ཚོགས་པའི་གོ་སྒྲིག་དང་སེར་བྱེས་འཕྲོད་བསྟེན་གྱི་མཐུན་འགྱུར་འོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་དང་དེ་བཞིན་རྒྱ་གར་ནད་པ་རྣམས་ལ། རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་གྲགས་ཆེ་བའི་ཨེམ་སི་སྨན་ཁང་གི་ཁྱད་ལས་སྨན་པ་འདྲ་མིན་30་ཙམ་ཞིག་ནས་རིན་མེད་ཐོག་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་བ་དང་བསྟུན། ནད་སྐྱོབ་དགེ་རྩ་ཚོགས་པའི་འགན་འཛིན་རྟའུ་བསོད་ནམས་དབང་རྒྱལ་ལགས་སུ་ཚོགས་པ་དེའི་དམིགས་ཡུལ་དང་། ལས་དོན་གནང་ཕྱོགས་སོགས་ཀྱི་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས་གསུང་ཡས་ལ་རྒྱ་གར་ནང་ཡོད་པའི་བོད་མི་ནད་པ་མང་པོ་ཞིག་སྨན་བཅོས་ཚད་ལྡན་ཐོབ་རྒྱུར་དཀའ་ངལ་དང་ཁག་ཅིག་ལ་དཔལ་འབྱོར་གྱི་དཀའ་ངལ་དང་། ཡང་ཁག་ཅིག་ལ་སྨན་ཁང་དུ་སྐད་ཀྱི་གོ་བརྡ་མ་འཕྲོད་པ་སོགས་ཀྱི་དཀའ་ངལ་དུ་མ་ཞིག་འཕྲད་བཞིན་པ་རྣམས་སེལ་ཐབས་ཀྱི་ཆེད་དུ་དམིགས་ཏེ་ནད་སྐྱོབ་དགེ་རྩ་ཚོགས་པ་དེ་བཞིན་ཐོག་མར་ཕྱི་ལོ་2012་ལོར་གསར་འཛུགས་གནང་ཞིང་ཕྱི་ལོ་2014་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་པ་དེའི་མིང་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་པའི་རྗེས་སུ། རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་གྲགས་ཆེ་བའི་ཨེམ་སི་དང་སབ་དར་ཇང་། དེ་བཞིན་རྒྱལ་ཡོངས་སྨན་གྱི་མཐོ་སློབ་སོགས་རྒྱ་གར་གཞུང་གི་སྨན་ཁང་ཆེ་ཁག་དང་། དེ་བཞིན་ཅན་དི་གྷར་དུ་PGI་སྨན་ཁང་སོགས་ཀྱི་ནང་བོད་མི་ནད་པ་རྣམས་བསྟེན་གཏུགས་བྱ་རྒྱུ་སོགས་ཀྱི་རོགས་སྐྱོར་གནང་བཞིན་པ་རེད་འདུག། ང་ཚོ་རྒྱ་གར་བཙན་བྱོལ་ནང་ཅིག་ང་ཚོ་གི་དམིགས་བསལ་གྱི་ད་ཨེམ་ཆི་མཁས་དབང་དང་ཨ་འདྲ་འདྲ་བོ་ཅིག་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག། ད་དེ་specialist care་ལབ་ཡ་ཅིག་ཡོད་རེད་བ། དེ་དེ་མིན་ཡིན་དུས་ཙམ་པ་ད་ང་ཚོ་གི་ནི་སྨན་ཁང་ཆེན་པོ་དེ་ཚོ་ད་འབྲེལ་བའི་འབྲེལ་ལམ་དང་ཨ་འདྲ་འདྲ་བོ་ཅིག་བཟོ་བྱས་ནས་ད་ང་ཚོ་གི་ཨ་འདྲ་ཆ་ལ་ནང་བཞིན་ཅིག་རྒྱབ་སྐྱོར་ཅིག་རག་པ་ཡིན་ན་ཨ་ནི་ང་ཚོ་དཔེར་ན་མཁལ་མ་ལྟ་མཁན་དང་ཨ་ནི་མཆིན་པ་ལྟ་ཡ་དང་ཨ་འདྲ་འདྲ་མི་འདྲ་ད་སྡེ་ཚན་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་སེལ་བསྡད་འདུག། ལྷན་ཚོགས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་དེ་བཞིན་ལ་དྭགས་སློབ་མ་བློ་བཟང་ལགས་དམ་པ་ཁོང་བཅས་ཀྱི་ལམ་སྟོན་འོག་འདས་པའི་ལོ་ངོ་12་ཙམ་གྱི་རིང་རྒྱ་གར་ས་གནས་འདྲ་མིན་ཁག་གིས་གཙོས་པའི་བལ་ཡུལ་དང་འབྲུག་བཅས་ཁྱོན་བོད་མི་1000་བརྒལ་བ་ཞིག་ལ་སྨན་བཅོས་སོགས་ཀྱི་རོགས་སྐྱོར་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ཨ་ད་ང་ཚོ་ལོ་12་ཙམ་གྱི་རིང་ལ་ཨ་ད་ཆ་ལ་ང་ཚོ་ནད་པ་དེ་ད་100000་དེ་སྒང་ལ་ཆགས་བསྡད་ཤག། 13000་ཙམ་གྱི་སྒང་ལ་བྱས། ཨ་ནི་གཉིས་པ་དེ་ད་ས་ཆ་འདྲ་བོ་ཡིན་ན་ང་ཚོ་གཙོ་ཆེ་བོ་དེ་ཨ་ནི་རྒྱ་གར་ནང་ལ་ས་ཕྱོགས་ག་བ་ནས་ཡིན་ན་ཁུག་ཀྱོག་དེ་ཚོ་ཚང་མ་བོད་མི་དེ་ཚོ་སླེབས་ཡོད་རེད། གལ་ཆེ་ནི་རྒྱུ་མཚན་གཅིག་དེ་ད་ཨེམ་སི་དེ་ཚོ་བརྩི་བ་ཡིན་ན་ད་ཕྱོགས་ཡོངས་ནས་རྒྱ་གར་ནང་ད་ཡག་ཤོས་དེ་ཚོ་ཆགས་ཡོད་རེད་བ། ཨ་ནི་འགྲོ་སོང་དེ་ཉུང་ཉུང་བྱས། དེ་ཡིན་དུས་ཙམ་པ་ད་སྨན་བཅོས་ཚད་ལྡན་དེ་ཨ་ནི་འགྲོ་སོང་ཉུང་ཉུང་གི་ར་ད་རྒྱུ་མཚན་མང་པོ་ཅིག་འདུག་སེ་བྱས་ནས་རྒྱ་གར་ཕྱོགས་ཡོངས་ནས་ཕེབས། ཡང་ནད་པ་དཔལ་འབྱོར་གྱི་འཁོས་བབ་ཞན་པ་རྣམས་ལ་ལམ་གྲོན་དང་སྨན་བཅོས་སོགས་ཀྱི་འགྲོ་གྲོན་ནད་སྐྱོབ་དགེ་རྩ་ཚོགས་པས་གནང་གི་ཡོད་པ་རེད་འདུག་ལ། ལྷན་ཚོགས་དེའི་བརྒྱུད་རྒྱ་གར་སྨན་ཁང་ཁག་ལ་བསྟེན་གཏུགས་བྱས་པ་དེ་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པ་རེད་འདུག། ནད་པ་དེ་ཚོ་སུ་དང་སུ་ཡིན་ན་ང་ཚོ་ལ་འབྲེལ་བ་བྱས་པ་ཡིན་ན་དང་པོ་ཁོ་རང་སྨན་བཅོས་ཀྱི་ཐོག་ནས་ཨ་ནི་འགྲོ་སོང་སྒང་ལ་བརྒྱ་ཆ་80་དང་90་ཉུང་རུ་འགྲོ་ཚར་རེད། ཨ་ནི་དེ་མ་ཡིན་པ་ད་སྨན་བཅོས་ཚད་ལྡན་ཡག་ཤོས་ཅིག་རག་ཡོད་རེད། ཨ་ནི་དེ་རག་ས་དེ་ག་བ་རེད་ལབ་ན་ཨེམ་སི་དང་སབ་དར་ཇང་དང་National Institute of Delhi་ནས་དེ་ཚོ་གཙོ་བོ་ཆགས་ཡོད། ད་ང་ཚོ་བརྒྱུད་ནས་བྱས་ན་ཕན་ཐོགས་དཔལ་འབྱོར་སྒང་ལ་དེ་རེད། གཉིས་པ་དེ་སྨན་ཁང་དེ་ཚོ་ནང་ལ་འགྲོ་ས་མ་ཤེས་ཡ་དང་ཁ་བདེ་ཡང་འགྲོ་མ་ཐུབ་མཁན་གང་དེ་ཡོད་རེད། ད་ང་ཚོ་གི་ལོ་12་ཙམ་གྱི་རིང་ལ་ཉམས་མྱོང་སྒང་ལ་ག་རེ་ཅིག་ཡོད་རེད་ན་ང་ཚོ་འགྲོ་ས་དང་དེ་ཚོ་དང་གང་ཅི་ཡིན་ན་ཚང་མ་ཏག་ཏག་ཅིག་ག་ཡོད་རེད་ཙམ་པ་ང་ཚོ་ཉམས་མྱོང་གི་ཏག་ཏག་ཅིག་ཁྲིད་ཐུབ་ཡོད་རེད། ལྷན་ཚོགས་དེར་རོགས་སྐྱོར་གནང་བའི་བོད་མི་ནད་པ་མང་པོ་ཞིག་ཕོ་བ་དང་མཆིན་པ། དེ་བཞིན་འབྲས་ནད་འདྲ་མིན་གྱིས་མཚོན་པའི་ནད་པ་ཡོད་ཅིང་བོད་མི་ནད་པ་རྣམས་ལ་༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་དང་ཕྱི་ལུགས་སྨན་པ་བསྟེན་གཏུགས་གནང་བ་དང་མཉམ་དུ་བོད་སྨན་བསྟེན་གཏུགས་བྱ་རྒྱུར་གཞེན་སྐུལ་གནང་གི་ཡོད་པ་རེད་འདུག། དེ་གི་ལ་ཨ་ནི་ང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གཞིར་བཟུང་ང་ཚོ་ག་རེ་ཞབས་ཕྱི་ཞུ་ཡ་གི་འབད་བརྩོན་ཞུ་གི་རེད་ལབ་ན་བོད་སྨན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་མཆོད་ཡ་ལ། རྒྱ་སྨན་དང་བོད་སྨན་གཉིས་ཆ་དེ་རེད་བ། ཨ་ནི་མཐོ་ཤོས་ཅིག་ཡོད་མ་རེད། བོད་སྨན་གྱི་ལ་གནོད་ཡ་ཡོད་མ་རེད། ཕྱོགས་ཡོངས་ནས་ཤུགས་ཆེན་པོ་ཅིག་ཕན་གྱི་འདུག། ཨ་ནི་རྒྱ་སྨན་གྱི་དེ་ནང་ལ་ཨ་ནི་བརྟག་དཔྱད་ཅིག་བྱས་ནས་ད་ཕ་གི་ན་ཚ་དེ་ག་འདྲ་ཡིན་མིན་གསལ་བོ་ཅིག་ཆགས་ཚར་གྱི་ཅིག་ལ་ཨ་ནི་རྒྱ་སྨན་མཆོད་ཨ་ནི་བོད་སྨན་མཆོད་པ་ཡིན་ན་དཔེ་ཤུགས་ཆེན་པོ་འདྲ་དྲག་དེ་ཡོང་དུས་དེ་བོད་སྨན་སུ་དང་སུ་ཡིན་ན་ཨ་ནི་དེ་ལག་ལེན་བསྟར་ཐུབ་ན་དཔེ་ཡག་པོ་འདུག་ཞུ་ཡ་ཅིག། ལྷན་ཚོགས་དེའི་འགྲོ་གྲོན་ཆེད་ཡོང་ཁུངས་གཙོ་བོ་དེ་ནི་བོད་པའི་ཆོས་དང་རིག་གཞུང་། མི་རིགས་ལ་ཤ་ཞེན་བྱེད་མཁན་བླ་མ་དང་རིན་པོ་ཆེ་སོགས་ནས་མཐུན་འགྱུར་རྒྱབ་སྐྱོར་གནང་བ་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད་འདུག། རེད་རེད། ད་ང་ཚོ་གཙོ་བོ་ཡོང་དགོས་དེ་ག་རེ་རེད་ན་ད་མི་ངོ་ནས་ང་རང་ཚོ་བོད་པ་ཆོས་དང་རིག་གཞུང་ནང་ལ་ཨ་ནི་བྱམས་སྙིང་རྗེ་ཅན་མི་བཟང་པོ་ཨ་ནི་ཚོགས་པ་ག་བ་ཡིན་ན་ཅིག་དུས་ཚོད་ལ་ཨ་ནི་ང་ཚོ་ཞལ་འདེབས་དང་ཨ་འདྲ་ལ་སོགས་པ་བླངས་བྱས་ནས་ཨ་ནི་རྒྱབ་སྐྱོར་ཨ་འདྲ་དེ་རྒྱབ་སྐྱོར་འདྲ་བླངས་བྱས་ནས་དེ་འདྲ་འདྲ་བོ་ཅིག་སྒང་ལ་ཨ་ནི་ང་ཚོ་ཡར་མར་དེ་ལས་གཞི་དེ་ཚོ་དང་ཚང་མ་ཨ་ནི་ཞབས་ཕྱི་ཞུ་ཡ་དེ་དེ་ཅིག་ཡོད་རེད་ལགས། གཞི་རྩའི་ད་ལྟའི་ཆར་ནད་སྐྱོབ་དགེ་རྩ་ཚོགས་པ་རྒྱལ་ས་ལྡི་ལིའི་སྨན་ཞབས་པ་བཅས་ཁྱོན་མི་གྲངས་དྲུག་དང་། བཞུགས་སྒར་དུ་མི་གཉིས་ཀྱིས་གཙོས་པའི་ཁྱོན་ལས་བྱེད་དང་ཚོགས་མི་12་ཡོད་པ་རེད་འདུག་ལ། ལས་བྱེད་དེ་དག་གི་ལས་འགན་གཙོ་བོ་དེ་ནི་བོད་མི་ནད་པ་རྣམས་ཡར་མར་ཁྲིད་རྒྱུ་དང་སྐད་སྒྱུར་གྱི་རོགས་སྐྱོར་བྱེད་བཞིན་ཡོད་ཅིང་། ཁོང་རྣམ་པ་གཟའ་མཇུག་གི་གུང་གསེང་ལ་མ་ལྟོས་པར་ཉིན་ལྟར་བྲེལ་འཚུབ་ཆེན་པོ་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།